བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་གཟིགས་བཞིན་པ་དེ། ཕ་རན་སི་རྒྱལ་ཁབ་ཀྱི་རྒྱལ་ས་པེ་རི་སི་ལ་ཡ་བོད་མི་རྣམ་པ་འདུ་འཛོམས་བྱས་བསྡད་པའི་ཚན་པ་དང་། དེ་ག་ནང་བཞིན་གྱི་སྒོར་གཞས་འཁྲབ་བསྡད་པའི་ཚན་པ། ཡུལ་ལྗོངས་དང་། དེ་ག་ནང་བཞིན་གྱི་གཞུང་ལས་ཁང་དང་། འགྲེམས་སྟོན་ཁང་། ལྷ་ཁང་། རྒྱལ་ས་པེ་རི་སི་གི་ཁོར་ཡུག་ཟུར་ཙམ་གྱིས་དེ་ནི་ཁྱེད་རྣམ་པ་ལ་ཡ་མཁྱེན་རྟོགས་དང་ཐུགས་མཉེས་པོ་ཡོང་བའི་རེ་བ་གི་ཆེད་དུ་བཀོད་ཡོད་ལ། ལྷན་འདི་ལ་ཡ་དེ་ནི་ཕ་རན་སི་རྒྱལ་ཁབ་དེ་དམག་ཆེན་དང་པོ་ནས་གཉིས་པ་གསུམ་པ་འབྲེལ་བ་ཡོད་པ་དང་། ལྷག་པར་དུ་དམག་ཆེན་གསུམ་པ་གི་ནང་ལ་ཕ་རན་སི་རྒྱལ་ཁབ་དེ་གྱོང་གུད་དང་གོད་ཆག་ཚབས་ཆེན་བྱུང་བའི་རྒྱལ་ཁབ་ཞིག་ཆགས་ཀྱི་འདུག་དེ་ནི་1959ནས་བྱས་བྱས་དམངས་གཙོ་རྒྱལ་ཁབ་བྱུང་ནས་ད་བར་དུ་ཕལ་ཆེར་ལོ་66ཙམ་འཁོར་གྱི་ཡོད་པ་འདྲ། དེའི་ནང་ལ་ཡང་སྲིད་འཛིན་ཕལ་ཆེར་སྐབས་བརྒྱད་ཙམ་བྱུང་གི་ཡོད་པ་ཡིན་དུས། སྲིད་འཛིན་འགའ་རེ་དེ་ནི་ལོ་12ཙམ་ལ་ཡ་དེ་ནི་ཆབ་སྲིད་ཀྱི་འགན་འཁུར་གནང་མཁན་ཡང་མང་པོ་བྱུང་ཡོད་པ་དང་། དེ་ནི་སྔོན་མ་སྲིད་འཛིན་གྱི་དུས་ཡུན་དེ་ལོ་3རེའི་ནང་ལ་ཡ་མི་མང་གིས་འོས་བསྡུ་གནང་སྲོལ་ཡོད་ཀྱང་། ད་དེང་སང་ལོ་5རེ་ལ་ཡ་མི་མང་གིས་འོས་བསྡུ་གནང་སྲོལ་ཡོད་པ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ནི་རི་པབ་ལིག་ཕུང་སེ་ཟེར་འདི་བརྩམས་པ་ལ། དེ་ནི་དམངས་གཙོ་རྒྱལ་ཁབ་ཀྱི་གོ་དོན་མཚོན་གྱི་འདུག་ལ། ནང་དོན་ལ་ཡ་དེ་ནི་རང་དབང་དང་འདྲ་མཉམ། གདུང་སེམས་མཉམ་སྐྱེད་སོགས་དམངས་གཙོ་གི་ཁྱད་ཆོས་ཡོད་པ་ཁྱད་པར་དུ་འཕགས་པའི་རྒྱལ་ཁབ་ཆེན་པོ་ཞིག་ཡིན་པ་མཚོན་གྱི་འདུག་རྩ་བའི་ཕ་རན་སི་རྒྱལ་ཁབ་དེ་ལོ་རྒྱུས་རིང་ལ་རྒྱ་ཆེན་པོ་ལོ་རྒྱུས་གཏིང་ཟབ་པོ་ཡིན་པ་ཡིན་དུས་ཞུ་ཐུབ་ཡ་ཞིག་མི་འདུག་སྟེ། དཔེར་ན་དེང་སང་གི་སྐབས་ལ་ཡིན་ན་ཡང་དེ་ནི་རྒྱལ་ཁབ་དེ་ལ་ཡང་མི་འབོར་ལ་གཞིགས་ན་དེ་ནི་ས་ཡ་67ནས་70བར་ཡོད་པའི་ས་ཆ་ཅིག་རྒྱལ་ཁབ་ཅིག་ཆགས་ཀྱི་འདུག་དེ་ནི་དེང་དུས་འདྲ་བོ་ཡིན་པ་ཡིན་ན་ཡང་ཆབ་སྲིད་དང་དམག་དོན། མི་འབོར། དཔལ་འབྱོར། འཛུགས་སྐྲུན། ཡར་རྒྱས་སོགས་གང་གི་ཐོག་ལ་ཡིན་ན་ཡང་དེ་ནི་ཡོ་རོབ་ཀྱི་རྒྱལ་ཁབ་ནང་ནས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཐུབ་པ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ནི་དེ་ག་ནང་བཞིན་གྱི་ཆེ་ཕ་རན་སི་རྒྱལ་ཁབ་དེའི་ནང་ལ་ཡ་ད་ང་ཚོ་བོད་མི་འདྲ་བོ་མཚམས་མཚོན་པ་ཡིན་ན་ཡང་མ་འོངས་པ་ལ་ཡ་བོད་མི་གནས་སྡོད་བྱེད་ས་མང་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་རེད་ལ་ཡ། དེ་ནི་དེ་ག་ནང་བཞིན་གྱི་དེ་ནི་ང་ཚོ་ཆེ་རྣམ་པ་ལྷན་རྒྱས་གོང་ལ་གཟིགས་པ་ནང་བཞིན་གྱི་མི་འབོར་ཧ་ལས་ཡག་གི་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཀྱིས་དེ་རིང་ཕ་རན་སི་རྒྱལ་ས་པེ་རི་སི་གི་ད་ཆེ་སྙན་གྲགས་ཆེན་པོ་ཡོད་བསྡད་པ་དང་ཁོར་ཡུག་དང་དེ་དག་རྣམ་པ་ལྷན་རྒྱས་ཀྱི་སྤྱན་ལམ་དུ་ཕུལ་ཡོད་ལ་ཡ། དེ་ནི་ཁྱེད་མཉམ་པའི་ཐུགས་མཉེས་པའི་ངང་ནས་གསན་གཟིགས་ཡོད་པ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ།